མཛའ་བརྩེ་དང་ལྡན་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསྟན་འཛིན་འཇམ་དབྱངས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ཨ་ནི་དེ་ཁ་སང་རང་དབུས་འོས་བསྡུ་ལྷན་ཁང་ནས་སྐབས་16པའི་གི་དབུས་གཙང་སྤྱི་འཐུས་འོས་མི་ད་ལྟ་གྲུབ་འབྲས་ཀྱི་གྲངས་འབོར་དེ་འདུག་སྙན་སེང་ཞུས་སོང་། འདིའི་ནང་ལོགས་ལ་ང་རང་འདྲ་བོ་ཆ་བཞག་པ་རེད་བྱས་ན་ཨ་ནི་ཨང་རིམ་20ནང་ལོགས་སླེབས་འདུག་ཟེར་ནས་ཞུ་ཡ་ཡིན། 20ནང་སླེབས་པ་མ་ཟད་ཨང་རིམ་འདི་ད་ལྟའི་ཆ་ལ་ཡང་ཨང་ཀི་14ཆགས་བསྡད་བཞག་ཟེར་ནས་ཞུ་ཡ་ཡིན། དེ་ཡིན་དུས་ཁ་སང་འདུག་གྲངས་བཤེར་འདི་འདུག་ཐོས་པ་འདུག་རོ། ལམ་སེང་ཐུགས་རྗེ་ལེགས་འབུལ་ཞུ་དགོས་འདི་གལ་ཆེན་པོ་བརྩིས་པའི་ཐོག་ནས་གཙོ་ཆེ་ཤོས་འདི་ཐོག་མ་དེ་ལ་ཡང་ང་ཚོའི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལ་ཡང་གུས་ཕྱག་སྙིང་དུ་བཏང་བའི་ཐོག་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ང་ཚོ་ལ་དམངས་གཙོ་ཡང་དག་པ་ཅིག་གསོལ་རས་དུ་གནང་བསྡད་ཡོད་རེད། འདིའི་གི་བརྒྱུད་ལམ་གྱི་ཐོག་ནས་ང་རང་ཡིན་པ་རེད་བྱས་ནས་དུ་གོ་སྐབས་བཟང་པོ་ཅིག་ཐོབ་བྱུང་ཟེར་ནས་ཞུ་བ་ཡིན། དེ་ནས་གཉིས་པ་དེ་བརྩེ་བའི་མི་མང་ཡོངས་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་བ་ཡིན། ད་ངེད་ཀྱི་ཁ་སང་དུ་སྤྱི་འཐུས་ཀྱི་འོས་མི་ལ་འཁོད་མ་ཐག་ཏུ་ལ་དྭགས་བསོད་ནམས་གླིང་གཞིས་ཆགས་རེད། འདི་ནས་མར་མ་ན་ལི། ལྡི་ལི། མོན་གྷོ། བྷེ་ལ་ཀོ་པི་བཅས་ཨ་ནི་ཧུན་སུར། ཨ་ནི་འདི་ནས་ཡང་བདེ་སྐྱིད་གླིང་རྡ་རམ་ས་ལ་དུ་བཅར་ཡག་གི་གོ་སྐབས་བཟང་པོ་ཐོབ་བྱུང་། མི་མང་མཉམ་དུ་འབྲེལ་བ་བྱེད་ཡག་གི་འབྲེལ་བ་ཡག་པོ་ཞེ་པོ་བྱུང་སོང་ཞེས་ནས་ཞུ་ཡ་ཡིན། དེ་དང་ཆབས་ཅིག་གཞིས་ཆགས་མང་པོ་ཅིག་ལ་ཁ་སང་དུ་སླེབས་བཅར་ཐུབ་ཡོད་མ་རེད། དུས་ཚོད་ཀྱི་རྐྱེན་བྱས། ད་ད་ལྟའི་དངོས་གཞི་གི་འོས་བསྡུ་དེའི་ནང་ལོགས་ལ་ཡ་གཞིས་ཆགས་གང་མང་མང་ལ་བཅར་ཡག་གི་ཐབས་ཤེས་བཏང་གི་ཡིན་ཞེས་ནས་ཞུ་ཡ་ཡིན། ད་ང་ལྟ་བུ་ཆ་བཞག་ན་ཨ་རི་ནས་ད་ལྟ་སློབ་སྦྱོང་བྱས་ནས་ཚུར་སླེབས་ཚར་ཟེར་རེད། དེའི་སྔོན་ལ་རྒྱ་གར་ནས་ཕར་ཨ་རི་ལ་མ་འགྲོ་སྔོན་ལ་ཡ་རྡ་སྟེང་བོད་ཕྲུག་ཁྱིམ་སྡེ་ལ་ལོ་6ཙམ་དགེ་རྒན་བྱས་པའི་གི་ཉམས་མྱོང་ཕྲ་ལ་ཕྲན་བུ་ཅིག་ཡོད་རེད། འདི་ཡིན་དུས་རྣམ་པ་ཚོས་ཀྱིས་མང་པོ་ཅིག་ཐུགས་སྣང་བཞེས་པ་ནང་བཞིན་འོས་དེ་བླུགས་ཤག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ང་ཚོ་སྤྱི་ཟླ་3པའི་ཚེས་20ལ་འོས་ཀྱི་ད་ལྟ་དངོས་གཞིའི་གི་འོས་བསྡུ་དེ་དུས་ཆགས་བསྡད་རེད། འདིའི་ནང་ལོགས་ལ་ཡ་མུ་མཐུད་ཅིག་རྒྱབ་སྐྱོར་གནང་རོགས་གནང་། ང་རང་ཡིན་པ་རེད་བྱས་ནས་རྣམ་པ་ཚོ་ལ་འབྲེལ་མཐུད་མུ་མཐུད་ནས་བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན། བསྐྱར་དུ་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན།